རྣམ་པ་ཚོ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ལོ་གསར་བཟང་། ལོ་གསར་ནི་ལོ་སྔོན་མ་རྫོགས་ནས་ལོ་གསར་བ་ཞིག་འགོ་ཚུགས་པ་དེ་རེད། བོད་ནི་རྟེན་འབྲེལ་གྱི་བདག་པོ་ཡིན་ཟེར་བ་ལྟར། དེ་རིང་རྟེན་འབྲེལ་གྱི་ཐོག་མ་འདི་ལ་ལོ་གསར་བའི་ནང་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཡོངས་ལ་མི་ལ་ན་ཚ་མེད་ཅིང་ཕྱུགས་ལ་གོད་ཁ་མེད་པར་བསམ་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ། དེ་རིང་གི་ལེ་ཚན་འདིའི་ནང་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་མ་བྱས་པའི་སྔོན་ལ། བོད་གཞུང་གི་གཞུང་འབྲེལ་གྱི་ལོ་གསར་གཏོང་སྲོལ་དང་། ད་ག་ནང་བཞིན་གྱི་བོད་ཀྱི་རྒྱལ་ས་ལྷ་སའི་ནང་མི་མང་གི་ལོ་གསར་གཏོང་སྲོལ་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་སྐུ་མགྲོན་ན་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་མ་བྱས་པའི་སྔོན་ལ་བོད་གཞུང་གི་གཞུང་ཞབས་གནང་མྱོང་བའི་མཁས་བཙུན་ལགས་གདན་འདྲེན་ཞུས་ཡོད། མཁས་བཙུན་ལགས་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ངའི་མཉམ་དུ་ལོ་གསར་གྱི་སྐོར་ལ་གླེང་མོལ་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། མཁས་བཙུན་ལགས། ད་བོད་ལ་སྤྱིར་བཏང་ཡིན་ན་སྲོལ་རྒྱུན་གྱི་དུས་ཆེན་མང་ང་ཟིག་ཡོད་རེད། ལོ་གསར་འདི་ཡིན་ན་ད་དུས་ཆེན་ཆེན་པོ་ཟིག་ངོས་འཛིན་གོ་གི། ལོ་གསར་འདི་ག་འདྲ་ཅིག་རེད། ད་དུས་ཆེན་མ་འདྲ་བ་ཞིག་ད་ལས་ངན་ལ་ཡ། ད་རེས་གནམ་ལོ་གསར་ཚེས་ལྟར་དུ་ཟེར་བ་ལ་ཡ། བོད་མི་གཞིས་བྱེས་ཡོངས་ཀྱི་མགོན་སྐྱབས་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་སྐུ་ཚེ་བརྟན་པ་དང་ཨ་ནི་ཐུགས་བཞེད་དོན་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་རྒྱུ་དང་། ཨ་ནི་ད་ག་ནང་བཞིན་པའི་ད་རླུང་འཕྲིན་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་ཡ་འཚམས་འདྲི་ཞུ་རྒྱུ་ཡིན། ལགས་སོ། ད་ལྟ་དྲི་བ་དངོས་གཞི། བོད་ཀྱི་ལོ་གསར་དེ་ད་ག་འདྲ་ཅིག་དུས་ཉེ་རབས་ག་འདྲ་ག་འདྲ་རེད། ད་དཔེར་ན་བོད་ལ་ཡ་ཆ་བཞག་ཡིན་ན་ལོ་གཅིག་ནང་ལ་ཡ་ད་དུས་ཆེན་རབས་འདྲ་མི་འདྲ། སྲོལ་རྒྱུན་དུས་ཆེན་འདྲ་མི་འདྲ་མང་པོ་ཅིག་ཡོད་རེད། ད་དེའི་ནང་ནས་ལོ་གསར་དེ་ཨ་ནི་མི་འདྲ་ག་འདྲ་ཞིག་རེད། དུས་ཉེ་ག་འདྲ་རེད་ཟེར་བྱས་གསུང་གི་ཡོད་རེད། བྱས་ཙང་སྤྱིར་བཏང་སྤྱི་ཡོངས་ནས་བཤད་པ་ཡིན་ན་ད་ལོ་གསར་ཟེར་མཁན་དེ་ད་འཛམ་བུ་གླིང་སྒང་གི་ད་མི་རིགས་གང་ག་ལ་ཡ་སོ་སོ་སོའི་ཅིག་གི་རིག་གཞུང་དང་སེམས་ཁམས་རིགས་ཁྱད་ཆོས་དང་རེ་རེ་གཏོང་རྒྱུ་ཡོད་རེད་པ། དེ་ནང་བཞིན་ད་བོད་པ་དེ་རང་ཚོ་བོད་རིགས་གཙོས་ཅིག་གི་ལོ་གསར་བཏང་ཡ་དེ་ད་གཙོ་ཆེ་ཤོས་དེ་ཨ་ནི་ལོ་རྙིང་པ་འདས་པ་དེ་ཕར་ཕེབས་སྐྱེལ་དང་གསར་པ་ཡར་ཤར་ཡ་དེ་ལ་ཡ་བསུ་བ་བྱས། ཨ་ནི་ལོ་གསར་པ་དེའི་ནང་ལ་ཡ་ད་ཅིག་གི་གཙོ་བོ་ཨ་ནི་འཛམ་བུ་གླིང་ཞི་བདེ་ཡོང་ཡ། ལྷག་པར་དུ་ཨ་ནི་སོ་སོའི་རང་གི་ཡུལ་ལ་ཡ་ཅིག་གི་གང་ཅིའི་ཐད་ནས་ཨ་ནི་བཀྲ་ཤིས་ལོ་ལེགས་ཡོང་ཡག་དེ་འདྲས་ཀྱི་སེམས་ཚོར་དང་སྨོན་འདུན་དེ་འདྲས་ཀྱི་ཐོག་ནས་བཀྲ་ཤིས་བདེ་ལེགས་ཞུ་བ་རེད། ལྷག་པར་དུ་ཨ་ནི་ནང་མི་སོ་སོའི་ནང་མི་ལ་ཆ་མཚོན་གྱི་ནས་ད་ཅིག་གི་ལུས་ལ་ཡ་ན་ཚ་མི་ཡོང་ཨ་ནི་ཅིག་བཀྲ་ཤིས་ལོ་ལེགས་ཡོང་ཡག་དེ་འདྲས་ཀྱི་ཨ་ནི་བསམ་ཚུལ་གྱི་ཐོག་ནས་ལོ་གསར་སྲུང་བརྩི་ཞུ་གི་ཡོད་རེད། ད་འདི་དང་དམིགས་བསལ་ཅིག་ད་དེ་ཤག་ཆ་བཞག་པ་ཡིན་ན་ད་བོད་ཀྱི་ལོ་གསར་དེ་དམིགས་བསལ་གྱི་དོན་སྙིང་ག་རེ་ལྡན་གྱི་ཡོད་རེད་ཟེར་ན། ད་དེ་ཡ་ཅིག་གི་སོ་སོའི་མི་རིགས་ཀྱི་ཁྱད་ཆོས་ལྡན་པའི་ཨ་ནི་ཞེ་དྲག་མངོན་གསལ་དོད་པོ་བྱེད་དགོས་ཡ་དེ་ད་ད་ལྟའི་ཆབ་སྲིད་ཀྱི་གནས་སྟངས་དཔག་ནས་རེད་པ། ནི་ད་ཨ་ནི་བོད་རིགས་ཟེར་མཁན་དེ་མི་རིགས་སུ་དང་ཅིག་གི་ཐ་དད་ཡིན་པའི་རྣམ་པ་གསལ་པོ་སྟོན་ཡ་སྤྱིའི་ཆབ་སྲིད་ཀྱི་དོན་སྙིང་ཆེན་པོ་ཞིག་ལྡན་ཡོད་རེད་བསམ་གྱི་འདུག་ལགས་སོ། ད་ང་ཚོ་བོད་ཡིན་ན་གཞུང་འབྲེལ་གྱི་ཅིག་ལོ་གསར་རོལ་ཡ་གི་དུས་ཆེན་ཁྱད་པར་ཅན་ཟེར་གོ་གི། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་མ་བྱས་པའི་སྔོན་ན་ད་སྐབས་དེ་གི་བོད་གཞུང་གི་ལོ་གསར་འདི་ག་འདྲ་བྱས་ནས་རོལ་གི། ད་ལོ་གསར་ཚེས་པ་1་གི་ཉིན་ཁ་ཡིན་ན། ད་ག་རང་རེད། ད་བོད་ཀྱི་གཞུང་ཕྱོགས་ཀྱི་ལོ་གསར་བཏང་ཡ་བཏང་སྲོལ་དེ་ད་ད་ལྟ་མི་རབས་གཉིས་པ་གསུམ་པ་ལ་ཆ་བཞག་གི་ན་ད་ལྐོག་གྱུར་ཆགས་བསྡད་ཡོད་རེད་པ། ལགས། ད་བོད་ལ་ཡ་དེའི་སྔོན་ལ་ཡང་ལོ་གསར་གཞུང་འབྲེལ་གྱི་ལོ་གསར་དེ་ཉི་མ་གསུམ་གནང་གི་ཡོད་རེད། ལགས་སོ། ལོ་གསར་ཚེས་པ་1་ཉིན་མོ་དེ་ཡ་བླ་མ་ལོ་གསར་བྱས། གཉིས་ཉིན་མོ་དེ་རྒྱལ་པོ་ལོ་གསར་བྱས། གསུམ་གྱི་ཉིན་མོ་དེ་ཡ་ཚེས་སྲུང་ཟན་སྒྲིལ་བྱས། ཡང་དམངས་ཁྲོད་ལ་ཡ་ཆོས་སྐྱོང་ལོ་གསར་ཟེར་གྱི་ཡོད་རེད། གང་ལྟར་ཉི་མ་གསུམ་འདུག་སེ་གནང་གི་ཡོད་རེད། ཨ་ནི་ཉི་མ་དང་པོ་ཚེས་པ་1་གི་ཉིན་ཁ་དེ་བླ་མ་ལོ་གསར་དེ་ལ་ག་རེ་ཞིག་རེད། ད་བླ་མ་ལོ་གསར་ཟེར་ཡག་གི་མིང་ཐོགས་སྟངས་ཅིག་ཡོད་རེད་པ། ད་གཞུང་འབྲེལ་ཡིག་ཆ་དེ་འདྲའི་ནང་ལ་བླ་མ་ལོ་གསར་དམིགས་བསལ་ཡོད་མ་རེད། ད་དམངས་ཁྲོད་ཀྱི་མིང་དེ་འདྲ་ཞིག་ད་འདི་ག་རེ་ཟེར་ན་གཙོ་བོ་དེའི་ཉིན་དེ་མི་སྣ་རྩེ་ལ་ཡ་མཛད་སྒོ་ཚུགས་དུས་ཙམ་ནས་མི་སྣ་འཛོམས་ཡག་ཅིག་ཡོད་རེད་པ། དེ་གཙོ་བོ་དེ་གས་དེ་ཨ་ནི་གདན་སའི་བླ་མ་ལས་སྣེ་ད་ཨ་ནི་དེ་གས་དེ་འཛོམས་པོ་ཡོད་རེད། དེ་གས་དེ་བྱས། ད་དེའི་ཉིན་དེ་མཛད་སྒོའི་གཙོ་ཆེ་ཤོས་དེ་ཞོགས་ཀས་ཉི་མ་ཤར་མ་ཤར་ལ་ཡ་ཨ་ནི་ཕོ་བྲང་དམར་པོའི་རྩེ་ལ་ཡ་ཨ་ནི་ཚེས་གཏོར་ཟེར་བྱས་དཔལ་ལྡན་བླ་མ་ཡ་ཨ་ནི་གཏང་རག་ཕུལ་ཡག་གི་དེ་ཚེས་གཏོར་དེ་བྱས། ཨ་ནི་དེའི་གཞུག་གུ་ཡ་ཨ་ནི་ཚོམས་ཆེན་སྲིད་ཞི་ཕུན་ཚོགས་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བསྒྱུར་དང་འབྲེལ་ཨ་ནི་འོ་ད་ག་འདྲ་དེའི་ཉིན་དེ་མི་འཛོམས་ཡག་གཞུང་ཞབས་སྐྱ་སེར་གང་ག་བྱས། ཨ་ནི་དེའི་ཐོག་ལ་ཡ་དགོན་པའི་བླ་མ་ལས་སྣེ་དེ་ག་འཛོམས་ཀྱི་ཡོད་རེད། ཨ་ནི་དེ་ག་ལ་ཡ་ཅིག་བྱས། རྟེན་འབྱུང་མཇལ་དར་ཕུལ་ཡག་དང་ཨ་ནི་མར་འཚམས་འདྲི་ཁམས་བཟང་ཡིན་པའི་འཚམས་འདྲི་གནང་དེ་འདྲའི་ཨ་ནི་མཛད་སྒོ་དེ་ལ་ཡ་བླ་མ་ལོ་གསར་ཟེར་བ་རེད། ཨ་ནི་བླ་མ་ལོ་གསར་གྱི་གཞུང་འབྲེལ་དེ་ག་བ་ནས་ཚོགས་ཀྱི་རེད། སྤྱིར་བཏང་ཡིན་ན། ཚོགས་ས་དེ་ཚོགས་ས་དེ་རྩེ་ཕོ་བྲང་སྲིད་ཞི་ཕུན་ཚོགས། རྩེ་ཕོ་བྲང་གི་ཚོམས་ཆེན་སྲིད་ཞི་ཕུན་ཚོགས་ཟེར་དེ། ལགས་སོ། ཚོམས་ཆེན་ཆེན་མོ་དེ་ནང་དེ་དེའི་ནང་དེ་ཚོགས་ཀྱི་ཡོད་རེད། ལགས་སོ་ལགས་སོ། ཨ་ནི་ད་ཚེས་1་ཉིན་གྱི་ལྷ་ས་ནང་གི་མི་མང་དེ་ཚོ་ག་རེ་བྱེད་ཀྱི་རེད། ད་ཚེས་པ་1་ཉིན་དེ་མི་མང་དེ་ག་ད་ཚེས་པ་1་ཞོགས་ཀ་སྔ་པོ་ནས་ཡར་ལངས་ནས་དེ་ནས་ད་དེ་ཤག་རང་ཚོས་བྱེད་ད་དེ་འདྲ་པོ་འདྲ་པོ་རེད། ད་གང་ལྟར་རེད་དེ་དེའི་ཐོག་ལ་ཡ་ད་དམངས་ཁྲོད་དེ་ དེ་འདྲ་དེ་འདྲ་རེད་འོ། ལགས་སོ། གཅིག་པ་གཅིག་པ་རེད་འོ། ཨ་ནི་ཚེས་པ་2་གི་ཉིན་གྱི་རྒྱལ་པོ་ལོ་གསར་ཟེར་ཡ་དེ་ག་འདྲ་ཞིག་ད་རྒྱལ་པོ་ལོ་གསར་ཟེར་དེ་ཡང་གཙོ་ཆེ་ཤོས་དེ་རེད་པ། ད་གཞུང་ཕྱོགས་རྒྱལ་སྲིད་ཀྱི་ཆེ་བའི་ཐོག་ནས་གནང་གི་ཡོད་རེད། དེ་འདྲས་གསུང་དུས་ས་ནས་ད་དེ་རྒྱལ་པོ་ལོ་གསར་ཐོབ་ཡག་དེ་རེད་པ། དེ་མི་འདྲ་དེ་ག་ཡོད་རེད་ཟེར་ན། དེའི་ཉིན་མོ་དེ་འཛོམས་ཡག་དེ་ད་གཞུང་ཞབས་སྐྱ་སེར་ཡོངས་རྫོགས་བྱས། དེའི་སྒང་ལ་ཡ་ད་གཞུང་གི་ཁོངས་སུ་གཏོགས་པའི་ད་སྟོབས་ལྡན་གང་ག་ཡ་འཛོམས་ཀྱི་ཡོད་རེད། དེའི་ཐོག་ལ་ཡ་ཨ་ནི་རྟེན་འབྱུང་མཇལ་དར་ཕུལ་ཡག་ཆ་བཞག་གི་ཡིན་ན། ལྷ་སའི་ནང་ལ་བསྡད་མཁན་དེ་དུས་ཕྱི་འབྲེལ་གྱི་མི་སྣ་དེ་འདྲ་ཡོད་རེད་པ། རྒྱལ་ཁབ་གཞན་དག་གི་དེ་རྒྱ་གར་གྱི་གཞུང་ཚབ་ཟེར་ན་མི་འདུག་རྒྱ་གར་ཁེ་གྱོང་ལས་ཤག་གི་བདེ་སྐྱིད་གླིང་གའི་བྱས། དེ་ནས་བལ་པོ་བཀའ་བསྟན་དང་། འབྲུག་པ་ལོ་ཕྱག་དང་། དེ་ནས་ཀ་ཤི་མིར་ཁ་ཆེའི་དཔོན་པོ་དང་། ཨ་ནི་སྔོན་མ་ད་རྒྱ་མི་གོ་མིན་ཏང་ཡོད་པའི་སྒང་ལ་གོ་མིན་ཏང་གི་ལྷ་ས་བསྡད་མཁན་དེ་ཚོ་ཡོང་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་བྱས་བྱས་ཨ་ནི་རྟེན་འབྱུང་མཇལ་དར་དེ་ག་ཕུལ་གྱི་ཡོད་རེད། ད་དེའི་ཉིན་དེ་མི་འདྲ་གཅིག་ག་རེ་ཟེར་ན། རྒྱལ་པོ་ལོ་གསར་ཟེར་དེ་ད་གཞུང་ཞབས་སྐྱ་བོ་དེ་ག་ཁོ་རྩ་བ་ནས་ཀྲུང་གོ་བ་ཚོ་ཆས་ལུགས་འབྱོར་བ། དེ་ནམ་རྒྱུན་ཡིན་ནའང་བླ་མ་ལོ་གསར་ཉིན་དེ་ལ་ཆས་ལུགས་དེ་ཚོ་ད་སྔོན་མ་སོག་པོ་དང་འབྲེལ་བ་ཆེན་པོ་བྱུང་བའི་སྒང་ག་སོག་པོའི་ཆས་ལུགས་འདྲ་འདྲ་མང་པོ་ཅིག་ད་གཞུང་ཞབས་ནང་ལ་ཡོད་རེད་པ། དེའི་ཉིན་མོ་དེ་ཆས་ལུགས་དེ་ག་དེ་གོ་ནས་ཇུ་ཕུ་ཏོ་ལ་ཡ་སྐྱ་བོ་དེ་ག་དེ་བོད་གནའ་རབས་ཀྱི་ཨ་ནི་རྒྱ་ལུ་ཆས་ཟེར་མཁན་དེ་དེ་སྤྲས་དགོས་པ་རེད། ད་གཅིག་གྱུར་གཅིག་དེ་གཅིག་བྱས། དེའི་ཐོག་ལ་ཡ་ད་མི་འདྲ་གཅིག་གིས་ད་ནམ་རྒྱུན་ཡིན་ན་ད་གོང་ས་སྐྱབས་མགོན་ཆེན་པོ་ཆིབས་བསྒྱུར་དང་ཡར་མར་གདན་འདྲེན་ཞུ་དུས་ཙ་ནས་ད་ཕྱག་འཕྲེང་པ་དང་གསོལ་གཟིམ་མཆོད་གསུམ་དང་། དེ་ནས་མགྲོན་གཉེར་དེ་ཚོ་གང་ག་ནམ་རྒྱུན་ཡོད་པའི་གསོལ་གཟིམ་མཆོད་གསུམ་དེ་གཅིག་ཡོད་རེད་པ། དེའི་ཉིན་མོ་དེ་ཡང་རིན་ཆེན་རིན་རྒྱན་ཟེར་བྱས་ད་དམིགས་བསལ་ཨ་ནི་སྐྱ་བོ་ཨ་ནི་རིན་ཆེན་རྒྱན་ཆ་གོན་པ་འོང་དེ་འདྲ་ཅིག་གིས་ད་གཡུ་དང་སྤུ་ཤད་བརྒྱན་པའི་ད་དེ་འདྲ་ཡོད། ད་དེ་ཚོ་ད་ལྟ་མེ་ག་ཛིན་དེ་འདྲ་ནང་ལ་ཡོད་རེད། དེ་འདྲ་ནང་ལ་ཡ་དེ་ཚོས་བྱེད་ཀྱི་ཡོད་རེད། བྱས་ཙང་དེ་གཅིག་བྱས། དེ་མ་གཏོགས་ད་ལོ་གསར་གྱི་སྐབས་དེ་ལོ་གསར་ཚེས་པ་དང་པོ་ཡིན་ན་རེད། གཉིས་པ་ཡིན་ན་རེད། ཅིག་གླུ་ལེན་གར་རྩེད། ད་ང་ཚོ་ཨ་མདོ་ནས་ཡིན་ན་ཅིག་གླུ་ལེན་ཡ་དང་ད་དེ་འདྲའི་གི་ཅིག་རེད། དེ་འདྲའི་གཞུང་འབྲེལ་གྱི་སྐད་ཡོད་རེད་པས། ཅིག་ད་གཞུང་འབྲེལ་ཆོས་ཕྱོགས་ཀྱི་འཆམ་དེ་ག་ཡིན་ན་རེད། ཚེས་པ་1་2་ཉིན་མོ་དེ་གཉིས་ཆོས་ལོ་ལ་ཡ་ཡི་གེ་ཡ་ད་མཛད་སྒོ་ཚུགས་དུས་ཙ་ནས་གལ་ཆེ་ཤོས་གཅིག་གི་ཨ་ནི་གདན་སའི་མཁན་པོ་དང་བླ་མ་དབུ་མཛད་དེ་ཚོས་བགྲོ་གླེང་གནང་གི་རེད། མཚན་ཉིད་ཀྱི། འདིའི་བར་མཚམས་ལ་ཡ་ཡང་མཚམས་མཚམས་ལ་ཡ་ཨ་ནི་ད་ལྟ་འདི་ཡོད་རེད་པ། ག་ས་དགའ་སྤྲོ་གི་གར་འཁྲབ་དེ་འདྲས་ཀྱི་ད་དེ་རིགས་མང་པོ་ཅིག་ཡོད་རེད། ཚེས་པ་2་ཉིན་དེ་དམིགས་བསལ་ཅིག་ཡང་དེ་ལྷ་ས་དྲིལ་བུ་གླིང་ཟེར་མཁན་ཅིག་ཡོད་རེད། ཅིག་དེ་ཚོས་ཨ་ནི་སྔོན་མ་རྒྱལ་བ་ལྔ་པ་ཆེན་པོའི་ཨ་ནི་མཚན་རྣམ་ལ་བྱུང་བ་ཟེར། དག་སྣང་ལ་བྱུང་བ་ཟེར། དེ་འདྲས་ཅིག་གི་འཆམ་པ་སོགས་མང་པོ་ཅིག་རྒྱག་རྒྱུ་ཡོད་རེད། ད་དེ་ཚོ་ཨ་ནི་ད་ཞིབ་ཕྲ་ཅིག་ད་ལྟ་དུས་ཚོད་ནང་ཞུ་ཚར་ཡོད་མ་རེད། རེད། ཨ་ནི་ལོ་གསར་ཚེས་པ་3་པ་ག་རེ་ཅིག་རེད། ད་ཚེས་པ་3་པ་ཉིན་མོ་དེ་ཚེས་གསུམ་ཟིན་བྲིས་བྱས་བྱས་རེད། ད་གཞུང་འབྲེལ་ཡིག་ཆ་དེ་ཚོ་ནང་ཡིན་ནའི་དམངས་ཁྲོད་ལ་ཡང་ཆོས་སྐྱོང་ལོ་གསར་ཟེར་བ་རེད། ད་དེའི་རྒྱུ་མཚན་ག་རེ་ཟེར་ན། ཚེས་གསུམ་ཟིན་བྲིས་ཟེར་ཡ་དེ་གཙོ་བོ་རྩེ་ཕོ་བྲང་ལ་ཡང་ད་སྐུའི་ཡོངས་འཛིན་རྣམ་གཉིས་དང་། དེ་ནས་རྣམ་རྒྱལ་གྲྭ་ཚང་གསུང་ཞབས་དེ་གས་བྱས། ཨ་ནི་དེ་གས་དེ་ལྷ་མོ་སྲུང་མ་སྤྱིའི་ཨ་ནི་བསྐང་བཤགས་དང་། དེ་ནས་ལྷ་མོ་ལ་ཡ་གཟབ་གསོལ་དེ་ཚོ་གནང་། དེའི་ཉིན་དེ་ཡ་ད་གཟིམ་ཆུང་ལྷ་མོ་ཁང་ཟེར་བྱས་སྔོན་མ་རྒྱལ་བ་དགེ་འདུན་གྲུབ་པའི་སྐུ་དུས་ནས་ཨ་ནི་ཞལ་ཐང་ཅིག་ཡོད་རེད། ལྷ་མོ་གསུང་བྱོན་མའི་ཞལ་ཐང་ཟེར། ད་དེའི་སྐུ་མདུན་ལ་ཡ་ད་ཟིན་བྲིས་བྲིས་བྱས། ད་ལོ་འདིའི་ནང་ལ་ཡ་ཨ་ནི་བོད་ལ་ཡ་ད་ཅིག་གི་གཙོ་ཆེ་ཤོས་རྒྱལ་བ་གོང་ས་སྐྱབས་མགོན་ཆེན་པོའི་སྐུ་ཕྱྭ་ལ་ཡ་ཅིག་གི་གདན་ཐོག་རབ་ག་རེ་ག་རེ་འདུག་ད་ག་ནང་བཞིན་པའི་ཨ་ནི་ལུང་པ་ལ་ཅིག་གི་དམག་འཁྲུག་ཟིང་ག་འདྲ་ག་འདྲ་ད་དེ་འདྲས་ཀྱི་ཟིན་བྲིས་ཕུལ་བྱས། ཨ་ནི་གཟེངས་རྟགས་བཞེས་སོང་། ད་ཞབས་འདྲེན་གྲུབ་འདྲ་བྱས་ཡོད་རེད་པ། དེ་གཅིག་བྱས། ཨ་ནི་བཀའ་ཤག་གཙོས་པའི་གཞུང་ཞབས་སྐྱ་བོ་དེ་ག་དེའི་ཉིན་དེ་གང་ག་གནས་ཆུང་དང་དགའ་གདོང་ལ་ཡ་ལྷབ་གསོལ་ཕུལ་ཡོད་རེད། དེ་འདྲས་བརྟེན་ད་ཆོས་སྐྱོང་ལོ་གསར་ཞེས་མིང་འདི་འདྲ་ཐོགས་འདུག་ལགས་སོ། ད་ལོ་གསར་ཚེས་པ་2་ར་3་ལ་ལྷ་ས་ནང་གི་མི་མང་ཚོ་ག་རེ་ཅིག་རེད། ད་ལྷ་ས་ནང་མི་མང་དེ་ད་ད་ལྟ་དེ་འདྲ་རེད། གང་ཆེ་ཤོས་ཞོགས་ཀས་ཨ་ལས་ཚེས་པ་1་ཉིན་མོ་དེ་ཞོགས་ཀས་སྔ་པོ་ད་ནང་གི་རྟེན་འབྲེལ་བྱས་ད་དེ་ཚོ་གང་ག་ད་བཞག་དེ་ཚོ་བྱས་ད་ག་རང་རེད། བྱས་ད་ག་འདར་གཙོ་ཆེ་ཤོས་དེ་ལྷ་ས་ནང་དེ་ངས་དེ་ཚེས་པ་1་ཉིན་དེ་གལ་ཆེ་ཤོས་ཅིག་ཞོགས་ཀས་མཆོད་མཇལ་འགྲོ་གི་རེད། ད་དེའི་ཉིན་མོ་དེ་ཞོགས་ཀས་མཆོད་མཇལ་ཡ་ཇོ་བོ་རིན་པོ་ཆེ་དང་པོ་དེ་བྱས་ཐུབ་མཁན་དེ་ཞེ་པོ་དགའ་ཡིན་ཟེར་བྱས་དེ་འདྲའི་བཤད་སྲོལ་ཡོད། བྱས་ཙང་རྦད་དེ་མཚན་མཆོད་མཇལ་ཡ་ དང་པོ་སུ་བྱས་ཐེངས་མ་རེད། མཆོད་མཇལ་ལ་ཕྱིན། ཨ་ནི་མཆོད་མཇལ་ཚུར་སླེབས་དང་ཨ་ནི་སོ་སོའི་ནང་སོ་སོ་ལ་ཡ་ཨ་ནི་རྟེན་འབྲེལ་བྱེད་དགོས་འདུག་ཟེར་བྱས། ལགས་སོ། ད་ཕྱི་ལོ་1959་ལོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་གོང་ས་རྒྱལ་བ་རིན་པོ་ཆེ་གཅིག་ནས་ད་བོད་གཞུང་དེ་བཙན་བྱོལ་ལ་ཕེབས་དགོས་ཆགས་རེད། ཨ་ནི་ད་མཁས་བཙུན་ལགས་ཡིན་ན་ད་བོད་ནང་ནས་དཀའ་ངལ་མང་པོ་ཞིག་མྱངས་ནས་རིག་གནས་གསར་བརྗེ་ཆེན་པོའི་སྐབས་དེ་ན་བཙོན་ཁང་ནང་ད་རྒྱུན་རིང་པོ་བཞུགས་ཡོད་རེད། ཨ་ནི་ད་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་ལོ་གསར་བཏང་སྟངས་ལ་འགྱུར་བ་ག་འདྲ་བྱུང་སོང་། ད་འགྱུར་བ་ད་ཧ་ལས་པའི་འགྱུར་བ་རེད། དང་པོ་ད་ཟིང་འཁྲུག་ང་ཟིང་འཁྲུག་ཚར་བ་ད་ལོ་ཁ་ཤས་ཤིག་ད་བཙོན་ཁང་ནང་བསྡད་པ་རེད་པ། ད་འདིའི་སྐབས་དེ་ད་སོ་སོའི་ཡུལ་གོམས་གཤིས་ལུགས་དང་གཅིག་དེ་ཚོ་ལ་ཡ་ཨ་ནི་ག་ཟེར་དགོས་རེད། རང་དབང་ཡོད་ཟེར་བྱས་ལབ་ཡོད་རེད། དེ་ལས་གང་ལྟར་དེ་ད་སྔན་མ་ནང་བཞིན་གྱི་དེ་འདྲ་བྱེད་ཡ་ཡོད་མ་རེད་པ། ད་གཅིག་ནས་དཔལ་འབྱོར་ཐོག་ནས་དེ་འདྲ་ཡོང་ཡ་ཁོ་རང་ཡོད་མ་རེད། གཉིས་ནས་དམ་དྲག་ཡོད་རེད་པ། ལྷག་པར་དུ་ད་ངས་ད་ལྟ་དེ་ཞུ་དགོས་ཡ་གཅིག་རིག་གནས་གསར་བརྗེའི་སྒང་ལ་ཡ། རིག་གནས་གསར་བརྗེའི་སྒང་ལ་ཡ་ད་སྤྱིར་བཏང་བོད་པའི་ད་གཅིག་དེ་འདྲའི་ཆོས་ཕྱོགས་སྲུང་བརྩི་ཞུ་ཡ་དེ་རྩ་བ་རང་ནས་བྱས་ཆོག་གི་ཡོད་མ་རེད་པ། རིག་གནས་གསར་བརྗེའི་དམིགས་ཡུལ་ཁོ་རང་ད་རྙིང་བཞི་གཏོར་དེ་འདྲ་དེ་ཡོད་རེད་པ། དེའི་སྒང་ལ་ཡ་ད་རིག་གནས་གསར་བརྗེ་ཕལ་ཆེར་ལ་ལོ་གཅིག་གཉིས་ཤིག་གོང་ལྷ་སའི་ནང་ཆ་བཞག་ཡིན་ན། རྩ་བ་ཁོ་རང་ལོ་གསར་བཏང་མཁན་ཡོད་མ་རེད། ད་ཡིན་ནའི་ད་དེ་ཚོ་སོ་སོའི་སེམས་ཁམས་དེ་ཚོ་ལམ་སང་ཁྲིད་ཐུབ་རང་བཞིན་ཡོང་ཡ་ཡོད་མ་རེད་པ། སོ་སོའི་ལྐོག་ངོས་བྱས་བྱས་གཅིག་གི་སྒྲིག་གཤོམ་བྱེད་མཁན་དེ་འདྲ་ཡོད་རེད་པ། ད་དེ་ཚོ་ཉི་མ་གཅིག་ཐོལ་རྒྱག་སྒོ་རྒྱག་ལ་ཡ་ཨ་ནི་དམག་སྲུང་དམག་དང་དེ་ཚོས་སྐོར་གཡེང་སླེབས་ནས་དེ་ནས་གཅིག་གི་མཆོད་མེ་ཕུལ་ཡ་ལ་སོགས་པ་སྡེར་ཁ་སྒྲིག་པ་ལ་སོགས་པ་དེ་ཚོ་གང་ག་མི་སོ་སོའི་ལག་པར་བཀུག་བྱས་ཨ་ནི་ཁྲོམ་སྐོར་ཁྲིད། རེད། དེ་འདྲ་ཡོང་། ལགས། ད་དུས་ཚོད་ཞེ་དྲག་མི་འདུག་དེ་རིང་ལ་ལོ་གསར་ཚེས་པ་1་རེད། ད་བོད་ནང་དང་བོད་ཕྱི་ལོགས་ཚང་མ་ན་བོད་ཀྱི་ལོ་གསར་གྱི་དགའ་སྟོན་ལ་རོལ་བཞིན་པ་རེད། ད་བོད་ཕྱི་ལོགས་ཀྱི་འཛམ་བུ་གླིང་གི་རྒྱལ་ས་ག་ས་ག་ན་ཡོད་པའི་བོད་པ་ཚོ་ལ་སོ་སོ་གི་གནས་བབ་པ་བརྟེན་ནས་ད་ལོ་གསར་གཅིག་རོལ་གྱི་ཡོད་རེད། མཁས་བཙུན་ལགས་ཡིན་ན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་མངའ་ཁུལ་ན་བཞུགས་མཁན་གྱི་བོད་པ་ཅིག་རེད། ཁྱེད་རང་སྐུ་སྒེར་གྱི་ལོ་གསར་དེ་ག་འདྲ་ཞིག་བཏང་གི་ཡོད། ད་ད་ག་རེད། ད་ལོ་གསར་ཚེས་པ་1་ཉིན་མོ་དེ་ད་ཞོགས་ཀས་རྩ་བ་རེད་པ། དེ་ད་དུ་བ་ལ་ཡ་དེ་ངས་དེ་ཚོ་ཅིག་མང་པོ་ཅིག་སྟོན་དགོས་ཀྱི་ཡོད་རེད་པ། འོ་ལས་ཀ་སོ་སོའི་འབྲེལ་བ་རེད་ཅིག་ཡིན་ནའི་ད་ལོ་གསར་ཚེས་པ་1་ཉིན་མོ་དེ་ད་ག་འདར་དེ་སྔར་སྲོལ་མ་ཉམས་ཅིག་སོ་སོ་སོའི་ནང་ལ་ཡ་ཅིག་གི་གྲོ་སོ་ལིང་ངེ་གྲོ་སོ་ཕྱེ་མ་སྒྲིག་ཅིག་དེ་ཚོ་ཆ་ཚང་བྱས། ཨ་ནི་ཞོགས་ཀས་སྔ་པོ་ནས་ཡར་ལངས། གལ་ཆེ་ཤོས་ད་སོ་སོའི་ད་སྔ་མ་ནང་བཞིན་བྱས་ད་ལས་ངན་ལ་ཡ་སོ་སོའི་བསམ་བློའི་ཐོག་ནས་ཨ་ནི་ཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་མཛད་འཕྲིན་རྒྱས་དང་དེ་ནས་ཅིག་གི་རང་གི་ལུང་གཙོ་བོ་ཨ་ནི་འཛམ་བུ་གླིང་ཁོ་ར་ལ་ཡ་ཞི་བདེ་ཡོང་ཡ། ད་ག་ནང་བཞིན་པའི་ཨ་ནི་སོ་སོའི་ཡུལ་ལ་ཅིག་ནད་མུག་འཁྲུག་རྩོད་དེ་འདྲ་མ་བྱུང་ཨ་ནི་རྦད་དེ་བཀྲ་ཤིས་ལོ་ལེགས་ཡོང་ཡ་དེ་འདྲའི་སྨོན་འདུན་དང་བྱས་བྱས་ཨ་ནི་ཅིག་ང་རང་ཚོ་ནང་མི་དེ་ག་དེ་ཅིག་བཞུགས་གྲལ་བཟོ་འདྲ་ཞིག་བཏང་ཨ་ནི་ཕྱེ་མ་དེ་ཚོ་ཟས། དེ་འདྲ་རེ་ཅིག་རེད་ད། ལགས་སོ། ཨ་ནི་ལགས་སོ། ལགས་སོ། ཨ་ནི་མཁས་བཙུན་ལགས་ཀྱིས་དེ་རིང་ངའི་མཉམ་དུ་ལོ་གསར་གྱི་སྐབས་ལ་ལོ་གསར་གྱི་སྐོར་ལ་གླེང་མོལ་གནང་ལ་ཐུགས་རྗེ་ཆེ། རྣམ་པ་ཚོས་ལས་རིམ་འདི་ཉན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།